ལྷན་རྒྱས་ཚང་མ་སྐུ་ཁམས་བཟང་། དེ་རིང་གུས་མོ་ངས་ང་ཚོ་ལ་ཡ་བཀའ་དྲིན་ཤིན་ཏུ་ཆེ་བའི་ས་སྐྱ་གོང་མ་རིན་པོ་ཆེ་མཆོག་དགུང་གྲངས་76ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དང་སྟབས་བསྟུན་ནས་བཀའ་དྲིན་རྗེས་དྲན་ཆེད་དུ་སྐད་ཆ་ཏོག་ཙམ་ཞིག་བཤད་ཡ་ཡིན། སྤྱིར་བཏང་ང་བོད་ལ་ཡ་བཀའ་དྲིན་ཤིན་ཏུ་ཆེ་བའི་བླ་མ་རྩ་ཆེན་པོ་མང་པོ་ཞིག་ཡོད་རེད། དེའི་ནང་ནས་ཉི་ཟླ་སྐར་གསུམ་ལྟ་བུའི་བླ་མ་གཅིག་ནི་ས་སྐྱ་གོང་མ་རིན་པོ་ཆེ་མཆོག་རེད། ཁོང་གིས་ང་ཚོ་བོད་མི་རིགས་ཀྱི་ཆེད་དུ་སྐུ་ལས་མང་པོ་ཞིག་བསྐྱོན་དང་སྐྱོན་བཞིན་ཡོད། བྱས་ཙང་ཁོང་གི་བཀའ་དྲིན་ནི་ང་ཚོ་བོད་ཕྲུག་ཚོས་ངེས་པར་དུ་ཧ་གོ་དགོས་ཡ་ཞིག་རེད་བསམ་གྱི་འདུག་ཁོང་ཆུང་དུས་ནས་བྱམས་སྙིང་རྗེ་ཆེ་ཞིང་ཐུགས་སེམས་ཆུང་ཆུང་དང་ལྷག་པར་དུ་མི་གཞན་ཁོ་ན་ལ་དགོངས་པ་བཞེས་མཁན་ཞིག་ཡིན། མི་ཚོས་ཁོང་ནི་འཇམ་པའི་དབྱངས་ཀྱི་སྤྲུལ་པ་དངོས་རེད་ཅེས་བརྗོད་ཀྱི་ཡོད། ཁོང་གིས་དགུང་ལོ་ཆུང་དུས་ནས་བླ་མ་རྩ་ཆེན་པོ་མང་པོའི་སྐུ་མདུན་ནས་བོད་ཀྱི་ཆོས་དང་རིག་གནས་སྐོར་ལ་སློབ་སྦྱོང་མང་པོ་བཏང་བས་ཁོང་ནི་མཁས་པ་ཆེན་པོ་ཞིག་ཀྱང་ཡིན། ཁོང་གི་ཆོས་ཉམས་ལེན་གཙོ་བོ་ནི་གསང་སྔགས་ཀྱི་ཆོས་གནང་གི་ཡོད། ཁོང་ལ་སྔགས་འཆང་གི་རྒྱལ་པོ་ཞེས་གོང་ས་མཆོག་ནས་གསུང་གི་ཡོད། ཁོང་རྒྱ་གར་ལ་ཕེབས་ནས་ས་སྐྱའི་ཆོས་བརྒྱུད་སླར་གསོ་གནང་བ་དང་། ད་ལྟ་ས་སྐྱའི་དགོན་སྡེ་དང་སློབ་གཉེར་བྱེད་ས་མང་པོ་ཡོད་པ་དེ་དག་ཚང་མ་གོང་མ་རིན་པོ་ཆེ་མཆོག་གི་བཀའ་དྲིན་རེད། གོང་མ་རིན་པོ་ཆེ་མཆོག་ནས་གོང་ས་མཆོག་ལ་དད་པ་དང་དམ་ཚིག་རྩེ་གཅིག་ཏུ་གནང་ནས་གོང་ས་མཆོག་གི་བཀའ་དགོངས་བཞིན་ཤར་བསྐྱོད་གནང་གི་ཡོད། མ་ཟད་མི་མང་ལ་ཡང་ཁོང་གི་དབུ་ཁྲིད་འོག་མཐུན་སྒྲིལ་བྱེད་དགོས་པའི་བཀའ་སློབ་ཡང་ཡང་གནང་གི་ཡོད། དེ་འདྲ་སོང་ཙང་བླ་མ་ཁོ་གཉིས་ཀྱི་འབྲེལ་བ་ནི་ཆུ་དང་ཉ་མོ་ནང་བཞིན་ཡིན། ཁོང་གིས་དུས་རྒྱུན་དུ་ཞལ་འདོན་དང་སྒོམ་མང་པོ་སྐྱོན་གྱི་ཡོད་ལ། མི་མང་ལ་ཡང་གསུང་ཆོས་དང་བཀའ་སློབ་ཡང་ཡང་གནང་གི་ཡོད། ད་དུང་ཁོང་གིས་མི་ནད་པ་དང་ཉམ་ཐག་དཀའ་ངལ་ཅན་རྣམས་ལ་དམིགས་བསལ་མཇལ་ཁ་དང་ཐུགས་སྨོན་འཆམ་གནང་བ་སོགས་ཉི་མ་རྟག་པར་སེམས་ཅན་གྱི་ཆེད་དུ་ཕྱག་ལས་གནང་སྟེ་སེམས་ཅན་གྱི་ལུས་སེམས་གཉིས་ཀྱི་དཀའ་ངལ་སེལ་གནང་གི་ཡོད། གུས་མོ་ང་རང་ལ་མཚོན་ན་གོང་མ་རིན་པོ་ཆེ་མཆོག་ཐེངས་མང་པོ་མཇལ་ཁ་ཞུ་མྱོང་ཡོད། མཇལ་ཁ་ཞུ་མཁན་ག་ཚོད་ཡོད་ཀྱང་ཚང་མར་ཞལ་འཛུམ་ཤིག་ཤིག་དང་ཐུགས་སེམས་ཉེ་པོའི་ངང་ཕ་མ་ནང་བཞིན་བཀའ་སློབ་གནང་གི་འདུག་ལྷག་པར་དུ་ང་ཚོ་ཕྲུ་གུ་ཆུང་ཆུང་ཚོར་ཁོང་གིས་ཕྱག་ནས་རྔན་པ་བཏང་བ་སོགས་ངའི་སེམས་ནང་ཁོང་ནི་ཐུགས་སེམས་བཟང་པོའི་བླ་མ་རྩ་ཆེན་པོ་ཞིག་ཡིན་པར་དྲན་གྱི་ཡོད། བླ་མ་ཁོང་འདྲ་བ་ང་ཚོ་བོད་པ་ལ་ཡང་ཡོད་པ་ནི་ང་ཚོ་བོད་མིའི་བསོད་ནམས་རེད་བསམ་གྱི་ཡོད། བྱས་ཙང་ཁོང་གི་བཀའ་དྲིན་དྲན་པའི་ཐོག་ནས་ཁོང་གི་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ཁོང་སྐུ་ཚེ་ཁྲི་ལོ་བརྟན་པའི་སྨོན་ལམ་ཞུ། ངག་དབང་སྒྱུ་འཕྲུལ་ལྷ་རིགས་འཁོན་གྱིས་གདུང་། འགྲོ་ཀུན་དགའ་བྱེད་ཐེག་ཆེན་མདོ་སྔགས་ལམ། ཕན་བདེའི་དཔལ་དུ་འབར་བའི་འཕྲིན་ལས་ཅན། བསམ་འཕེལ་དབང་གི་རྒྱལ་པོ་ཞབས་བརྟན་གསོལ། ཐུགས་རྗེ་ཆེ་གནང་།